སྲི་ཞུ་བའི་ལོ་འཁོར་སྤྲོ་སྐྱིད་ཉིན་གཉིས་པ་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་རྣམ་པ་དང་། སྲི་ཞུ་བའི་ལས་བྱེད་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་ཡིན། དེ་རིང་གུས་པས་རང་རྩོམ་ཨ་ནི་༸གོང་ས་མཆོག་གི་བསྟོད་པ་ཞིག་དང་བཀའ་རྩོམ་ཡིད་ཀྱི་འཁྲི་ཤིང་ཞེས་པ་ཅིག་མར་ཨ་ནི་སྒྲོག་སྦྱང་ཞུ་རྒྱུ་ཡིན། ད་ངས་ད་ལྟ་སྙན་ཚིག་འདི་སྒྱུ་རྩལ་ཡིན་མིན་ད་མ་ཤེས་ཏེ་ཨ་ནི་ད་ལྟ་རྣམ་པ་ཚོ་གིས་ང་ཚོ་གཞོན་ནུ་ང་དང་ང་འདྲ་བའི་གཞོན་ནུ་རྣམ་པ་ལ་ཨ་ནི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐོག་མ་དེ་ལ་ངས་༸གོང་ས་མཆོག་གི་བསྟོད་པ་ཞིག་སྒྲོག་སྦྱང་ཞུ་རྒྱུ་ཚང་མ་མཉེས་པོ་ཡོང་བའི་རེ་བ་ཡོད། གཉན་འཕྲང་སྐབས་སུ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཞེས། རྒྱ་དམག་དཔུང་གིས་བཙན་འཛུལ་དམག་དཔུང་དྲག་པོ་བྱས། དཀའ་སྡུག་བཟོད་བསྲན་མ་ཐུབ་རྒྱ་གར་བཙན་བྱོལ་རྒྱ་ནས་སློབ་གྲྭ་དགོན་སྡེ་གཞིས་ཆགས་བསྐྲུན། ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད། ཨ་རིའི་གསེར་གྱི་རྟགས་མ་འབུལ་བཞེས་མཛད། དབུ་སྐྲ་དཀར་པོ་བསྒྱུར་དང་ཞི་བདེ་སྤེལ། གངས་ཅན་མགོན་སྐྱབས་སྐུ་ཚེ་ཁྲི་ལོར་བརྟན། དབུ་སྐྲ་དུང་ལྟར་དཀར་བ་ཡི་རྗེས་སུ་འགྱུར། འཛམ་གླིང་འགྲོ་བ་ཀུན་ལ་བརྩེ་བའི་ཐུགས་ཀྱིས་གཟིགས། འགྲོ་བ་རིགས་དྲུག་ཀུན་ལ་བདེ་བའི་ལམ་བཟང་སྟོན། གོ་ལ་སྤྱི་བོར་ཞི་བདེ་སྤེལ་བར་འབད་བརྩོན་གནང་། ལོ་ངོ་62རིང་ལ་ཞི་བའི་ངང་ནས་འཐབ་རྩོད་བྱས། ལོ་ངོ་62རིང་ལ་ནང་ཆོས་ཞི་བདེ་གོང་འཕེལ་གནང་། དགུང་ལོ་88ལོན་ཀྱང་ནང་ཆོས་གོང་འཕེལ་ལ། འགྲོ་བ་རིགས་དྲུག་མཛའ་མཐུན་ཡོང་བར་འབད་བརྩོན་གནང་། འཛམ་གླིང་སྤྱི་བོའི་བདེ་སྐྱིད་ཉི་མ་ཡིན། བྱམས་པ་བརྩེ་བའི་སེམས་ཀྱིས་ཐུགས་རྒྱུད་ཕྱུག། རླབས་ཆེན་མཛད་པ་རྒྱ་མཚོའི་དཔལ་མངའ་ཞིང་། ཁྱེད་ཀྱི་འཁྲུངས་སྐར་དགའ་སྤྲོས་བསུ་བར་འདོད། དེ་ནས་གུས་པས་བཀའ་རྩོམ་ཡིད་ཀྱི་འཁྲི་ཤིང་ཞེས་པ་ཅིག་མར་སྒྲོག་སྦྱང་ཞུ་གི་ཡིན། བཀའ་རྩོམ་ཡིད་ཀྱི་འཁྲི་ཤིང་ཞེས་པ་ཞིག་ནི། ཀ་མད་སུམ་ཅུ་གི་སྙན་ཚིག་དེ་འདྲ་ཞིག་ལ་བཀའ་རྩོམ་ཡིད་ཀྱི་འཁྲི་ཤིང་ཞེས་འབོད་ཀྱི་ཡོད། ཀ་ཡི་བོད་རིགས་ན་གཞོན་རྣམ་པ་ཚོ། ཁ་གཏམ་མིན་པར་བསླབ་བྱའི་གཏམ་ལ་ཉོན། གང་ལྟར་བོད་མིའི་རིག་པའི་གཞུང་དེ་དག། ང་ཚོ་ན་ཆུང་མི་འཛིན་སུ་ཞིག་འཛིན། ཅ་ཅོ་སྨྲ་བའི་རྒན་གཞོན་ཁྱད་མེད་པར། ཆང་རག་རོལ་རིག་རིག་གཞུང་སྣང་མེད་དང་། ཇ་ནི་བོད་ཇ་བཏུང་མཁན་སུ་ལ་ཡོད། ཉ་ཆུ་བཞིན་དུ་བརྩེ་སེམས་རིག་གཞུང་ཞོག། ཏཱ་ལ་སྡོང་པོའི་འོག་ལ་སློབ་སྦྱོང་བྱེད། ཐ་ན་ཉིན་མཚན་ཁྱད་མེད་རིག་གཞུང་སློབ། ད་ལྟའི་ཉག་ཕྲའི་གནས་སྟངས་སྐབས་འདི་ལ། ན་གཞོན་ཀུན་གྱིས་རིག་གཞུང་སྲུང་སྐྱོབ་བྱེད། པ་ཕ་ལྟར་དུ་བོད་མི་རྣམས་ལ་བྱམས་ཀྱིས་སྐྱོང་། ཕ་མེས་ཡང་མེས་བརྒྱུད་དེ་རིག་གཞུང་སྲུང་སྐྱོབ་བྱེད། བལ་དང་སྐྲ་ལོ་དཀར་པོ་གྱུར་ཀྱང་ནང་ཆོས་རྒྱུན་མི་ཉམས་རྒྱུན་འཛིན་གནང་། མ་གཅིག་བུ་གཅིག་བཞིན་འགྲོ་བ་རྣམས་ལ་བྱམས་ཀྱིས་བསྐྱངས། རྩ་ཆེན་ནོར་བུ་བཞིན་དང་བརྩེ་བས་སྐྱོང་། ཚ་གྲང་བཀྲེས་ལྟོགས་མེད་པར་བྱམས་ཀྱིས་སྐྱོང་། ཛ་དྲག་ཆེ་བའི་གནས་སྟངས་སྐབས་འདི་ལ། བ་བཞིན་མ་ཉུང་དགེ་བའི་ལས་ལ་བརྩོན། ཞྭ་གྱོན་སོགས་ཀྱིས་ཕྱི་ཡི་མཛེས་བཟོ་བྱེད། ཟ་མ་ཕྱི་རུ་ཟས་ན་འཕྲོད་བསྟེན་དཀའ་ངལ་འཕྲད། ཧའུ་ཁྲ་ཁྲ་ཟིང་ཟིང་མགོ་སྐོར་ལས། ཡ་རབས་ཚུལ་ལྡན་མི་ཞིག་བྱེད་ན་དགའ། ར་བ་གངས་རིས་བསྐོར་བའི་གངས་ཅན་བོད། ལ་ལུང་མང་པོ་ཡོད་གངས་ཅན་བོད། ཤ་བ་སྲོག་ཆགས་མི་རྣམས་མཛའ་མཐུན་ཆེ། ས་སྟེང་འདི་ཡི་བྱམས་པའི་མི་རིགས་ཡིན། ཧ་ཧ་ཧུ་ཧུ། ཚོན་ཚོགས་རིགས་ལ་མ་འགྲོ། ཨ་ཅག་ཅོ་ཅོའི་མཉམ་དུ་བོད་ཡིག་སྦྱང་བ་འབད་ཞིག། ལྷན་རྒྱས་ཐུགས་རྗེ་གནང་། ཐུགས་རྗེ་ཆེ།